བཀྲ་ཤིས་བདེ་ལེགས། ད་ཁ་སང་དེ་ནས་ཁ་སང་ད་ལྟ་དེ་སྐུ་མདུན་གླེང་སྟེགས་འདི་ཐོག་ནས་ངས་ཀྱི་ད་ང་རང་གི་གང་ཤེས་པ་དེ་ཚིགས་བཅད་རྩ་ཡིག་འབྲི་ཚུལ་དེ་རྣམ་པ་ཚོ་ལ་ཡ་བརྙན་ཁ་ཤས་ཅིག་བཟོས་ཟིན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་བར་དུ་དེ་ལ་ཡ་དུས་ཚོད་དང་དེ་འདྲས་ཀྱི་རྐྱེན་བྱས་ནས་མར་བཟོ་ཐུབ་མ་སོང་། ཡིན་པ་ཡིན་ནའི་ད་དེ་རིང་ནས་འགོ་བཙུགས་བྱས་ཡང་ཨ་ནི་ཚེས་པ་ཁ་སང་8་པ་བར་དུ་ཚར་ཚར་བ་རེད། ད་ལྟ་ཚེས་པ་9་པ་ནས་ཨ་ནི་མར་ང་ཚོ་ད་ལྟ་ཁ་སང་བར་ཉི་མ་ཁ་ཤས་རིང་ད་ཚེས་པ་13་14་བར་དུ་ཡ་ཨ་ནི་འགྲོ་ཡ་ཐུབ་ཡ་གི་འབད་བརྩོན་ཞུ་ཡ་ཡིན། ད་ཐོག་མ་དེ་ལ་ཡ་ཨ་ནི་སླར་ཡང་ཆ་ཚང་འཚམས་འདྲི་ཞུ་ཡ་དང་སྦྲགས་བྱས་ང་ཚོ་དེ་རིང་ཚེས་པ་9་ཅན་གྱི་རྩ་ཡིག་འབྲི་སྟངས་དེ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོས་ད་ལྟ་ཟུར་དེ་ལ་གཟིགས་གཟིགས་བྱས་པ་ཡིན་ན་ངས་ཚེས་པ་9་གི་ཨ་ནི་དཔེ་བརྗོད་བྱས་དེ་ནང་བཞིན་གྱི་ཨ་ནི་འབྲི་སྟངས་སྣེ་ཁ་ག་ཚོད་ཡོད་མེད་དེ་ཚོ་སྐོར་ལ་ཡ་མར་ཅིག་བྲིས་བྱས་ཡོད། ད་ཐོག་མ་དེ་ལ་ཡ་ང་ཚོ་ཚེས་པ་9་བྱས་པ་དེ་ལ་ཡ་འབྲི་སྟངས་སྣེ་ཁ་ཨ་ནི་ཕལ་ཆེར་དྲུག་བདུན་ཙམ་དེ་འདྲ་ཞིག་འདུག་ཡིན་པ་ཡིན་ན་ཡང་ད་ཁ་སང་སྔོན་མ་ནང་བཞིན་བྱས་ནས་འབྲི་སྟངས་གསུམ་ཐམ་པ་ཅིག་མར་རྣམ་པ་ཚོར་ཞུ་ཡིན། ཨ་ནི་དེ་ནང་ལོགས་ནས་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་འབྲི་སྟངས་གསུམ་དེ་གལ་ཆེན་པོ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་དང་པོ་དེ་ལ་ཡ་འབྲི་སྟངས་དང་པོ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཆ་ཆ་ཡ་ཆ་ཆ་བྱས་ནས་འབྲི་སྟངས་དང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འབྲི་སྟངས་གཉིས་པ་དེ་ལ་ཡ་ཆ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 ་ཡ། མཐའ་མ་དེ་ལ་ཡ་མ་གཏོགས་གཞན་པ་དང་པོ་ནས་གཉིས་པ་གསུམ་པ་བཞི་པ་ཆ་ཚང་ཨ་ནི་ཆ་ཆ་དེ་གི་འབྲི་སྟངས་གཅིག་ཡོད་རེད། དེ་རེད། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་ཆ་ཡ་ཆ་ཡ་ཆ་ཡ་བྱས་ནས་ཨ་ནི་བརྩེགས་མ་བྱས་ནས་ཆ་དང་ཡ་གཉིས་བརྩེགས་མ་བརྩེགས་མ་བྱས་ནས་ཨ་ནི་འབྲི་ཡ་གི་འབྲི་སྟངས་མ་འདྲ་བ་ནི་གསུམ་ཆགས་ཡོད། ད་དང་པོ་དེ་རེད། འབྲི་སྟངས་དང་པོ་དེ་ལ་ཡ་ངས་ག་འདྲས་བྲིས་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྣམ་པ་ཚོས་གཟིགས་གཟིགས་བྱས་པ་ཡིན་ན། རིགས་ཞེན་ལ་རྒྱ་ཡི་དར་སྐུད་ཕྲ་མོ། མཐུན་པའི་ལག་གདང་གི་མཛུབ་རྩེ་བྲིས་ནས། ཁ་ཕོ་སྙིང་རུས་ཀྱི་གད་རྒྱངས་གསོན་པོ། དགོངས་པ་བོད་དོན་གྱི་ཆེད་དུ་སྒྲོག་རོགས། འོ་དེ་འདྲས་ཀྱི་དེ་ཤོ་ལོ་ཀ་ཞིག་བྲིས་ཡོད་རེད། ད་རིགས་ཞེན་ལ་རྒྱ་ཡི་དར་སྐུད་ཕྲ་མོ་ཟེར་བ། ང་ཚོ་ཚེས་པ་9་ཅན་གྱི་འབྲི་སྟངས་དང་པོ་དེ་ལ་ཡ། ཆ་ཆ་ཡ་ཆ་ཆ་བྱས་ནས་ནི་དང་པོ་གཉིས་དེ་ཆ་བྱས། ཨ་ནི་དཀྱིལ་མ་དེ་ཡ་བྱས། ཨ་ནི་གཉིས་པ་ག་ཟེར་གསུམ་པ་བཞི་པ་གཉིས་དེ་ཆ་བྱས་ནས་བྲིས་ཡ་ཡོད་རེད་བ། དེ་ལ་ཡ་ད་ལྟ་རིགས་ཞེན་ལ་རྒྱ་ཡི། རིགས་ཞེན་ལབ་ན་ཆ་བྱས། ལ་རྒྱ་ལབ་ན་ཆ་བྱས། ཡི་ལབ་ན་ཡ་བྱས། ཨ་ནི་དེ་ནང་བཞིན་གྱི་དར་སྐུད་ལབ་ན་ཆ་བྱས། ཨ་ནི་ཕྲ་མོ་ལབ་ན་ཆ་བྱས། རིགས་ཞེན་ལ་རྒྱ་ཡི་དར་སྐུད་ཕྲ་མོ། འོ་དེ་འདྲ་ཞིག་རེད། ཨ་ནི་མཐུན་པའི་ལག་གདང་གི་མཛུབ་རྩེར་བྲིས་ནས། མཐུན་པའི་ལག་གདང་གི་ཟེར་དུས་ཡ་ལས་སོང་། མཐུན་པའི་ཟེར་ན་ཆ་བྱས། ལག་གདང་ལབ་ན་ཆ་བྱས། གི་ལབ་ན་ཡ། ཨ་ནི་མཛུབ་རྩེ་ལབ་ན་ག་ཟེར་ཆ། བྲིས་ནས་ལབ་ཡ་དེ་ལ་ཆ། ཁ་ཕོ་སྙིང་རུས་ཀྱི་གད་རྒྱངས་གསོན་པོ། ཁ་ཕོ་ལབ་ན་ཆ་བྱས། སྙིང་རུས་ལབ་ན་ཆ་བྱས། ཀྱི་ལབ་ན་ཨ་ནི་ཡ་བྱས། གད་རྒྱངས་ལབ་ན་ཆ་བྱས། གསོན་པོ་ལབ་ན་ཆ། འོ་དེ། ཨ་ནི་དགོངས་པ་བོད་དོན། དགོངས་པ་ལབ་ན་ཆ་བྱས། བོད་དོན་ལབ་ན་ཆ་བྱས། ཀྱི། བོད་དོན་གྱི་ལབ་ན་ཨ་ནི་ག་ཟེར་རེད། གྱི་དེ་ཨ་ནི་ད་ལྟ་དེ་ཡ་ཆགས་སོང་ཨ། ཨ་ནི་ཆེད་དུ་ལབ་ན་ཆ་བྱས། སྒྲོག་རོགས་ལབ་ན་ཆ། ད་ད་ལྟ་དེ་ཚེས་པ་9་པ་ཅན་གྱི་འབྲི་སྟངས་དང་པོ་དེ་ལ་ཡ་ང་ཚོ་ཨ་ནི་ཆ་ཆ་ཡ་ཆ་ཆ་བྲིས་ཡ་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་དེ་ལ་ཡ་རིགས་ཞེན་ལ་རྒྱ་ཡི་དར་སྐུད་ཕྲ་མོ། མཐུན་པའི་ལག་གདང་གི་མཛུབ་རྩེ་བྲིས་ནས། ཁ་ཕོ་སྙིང་རུས་ཀྱི་གད་རྒྱངས་གསོན་པོ། དགོངས་པ་བོད་དོན་གྱི་ཆེད་དུ་སྒྲོག་རོགས། འོ་དེ་རེད། ད་འབྲི་སྟངས་དང་པོ་དེ་དེ་ཆགས་བསྡད་ཡོད་རེད། ད་འབྲི་སྟངས་གཉིས་པ་དེ་ལ་ཡ་ག་རེ་ཟེར་བ་རེད། འབྲི་སྟངས་གཉིས་པ་དེ་ལ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ཆ་ཚང་ཆ་བྱས། མཐའ་མ་དེ་ལ་ཡ་ལབ་ཡ་ཅིག་འབྲི་སྟངས་ཅིག་ཡོད་རེད། ཆ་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 ཡ། འོ་འབྲི་སྟངས་དེ་རེད། ད་དེ་ལ་ཡ། ལྷ་སྲས་མོན་ལ་འཕུར་བའི་རྗེས་འཇུག་ཏུ། ཇོ་མོ་ཁེར་རྐྱང་ལུས་པའི་སྐྱོ་སྣང་དེ། སུ་དང་གང་ལ་བཤད་དགོས་མི་ཤེས་པའི། ཉིན་མཚན་ཁོ་མོ་འདས་སོང་དཀའ་ཡི་གྲོགས། འོ་དེ། ལྷ་སྲས་མོན་ལ་འཕུར་བའི་རྗེས་འཇུག་ཏུ། རྗེས་འཇུག་ཏུ་ཟེར་དུས་ཕྲད་ཅིག་སླེབས་སོང་། མཐའ་མ་དེ་ལ་ཡ། མཐའ་མ་དེ་ལ་ཡ་སླེབས་ཡོད་རེད། གཞན་པ་ཆ་ཚང་ཆ་ཆ་ཆ་སླེབས་རེད། ཇོ་མོ་ཁེར་རྐྱང་ལུས་པའི་སྐྱོ་སྣང་དེ། མཐའ་མ་དེ་ལ་ག་ཟེར་ཡ་སླེབས་འདུག་གཞན་པ་ཆ་ཚང་ཆ་བྱས། སུ་དང་གང་ལ་བཤད་དགོས་མི་ཤེས་པས། ཉིན་མཚན་ཁོ་མོ་འདས་སོང་དཀའ་ཡི་གྲོགས། གྲོགས་ལབ་ཡ་དེ་ག་ཟེར་བ་དེ་ཡ་སླེབས་འདུག་འོ་དེ་རེད། ད་དེ་འབྲི་སྟངས་གཉིས་པ་དེ་ཆགས་བསྡད་ཡོད་རེད། ད་འབྲི་སྟངས་གསུམ་པ་དེ་ལ་ཡ་བརྩེགས་མ་བྱས་ནས་ཆ་དང་ཡ་གཉིས་བརྩེགས་མ་བྱས་ནས་བྲིས་ཡ་དེ་རེད། ཨ་ནི་ཆ་ཡ་ཆ་ཡ་ཆ་ཡ་བྱས་ནས་བརྩེགས་མ་བྱས་ནས་བྲིས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་ད་འདི་ནང་ལོགས་ལ་ཡ་ངས་ག་རེ་བྲིས་ཡོད་ཟེར་ན། ཨ་ནི། གཞན་སྐད་ཀྱི་རྒྱ་ལྗོངས་སུ་འབྱིན་པའི་ཆོས། རང་སྐད་ཀྱི་དྭངས་ཤིང་བོར་བའི་དུས། མི་རིགས་ཀྱི་ཆོལ་གསུམ་གྱི་གདམ་ག་དེ། ཡོངས་རྫོགས་ཀྱི་འོས་འགན་དེ་ཁྱོད་ལ་ཡོད་ཟེར། འོ་དེ་ལ། གཞན་སྐད་གཅེས། རྒྱ་ལྗོངས་སུ། སྦྱིན་པའི་ཆོས། རང་སྐད་གཅེས། རིགས་ཞེན་དེ། བོ་ཡི་དུས། མི་རིགས་ཀྱི་ཆོལ་གསུམ་གྱི་གདམ་ག་དེ། ཡོངས་རྫོགས་ཀྱི་འོས་འགན་དེ་ཁྱོད་ལ་ཡོད་ཟེར། འོ་དེ་ལྟར། གཞན་སྐད་ལབ་ན་ཆ་ལས་བཟང་། གཅེས་ལབ་ན་ཡ་བྱེད། ཨ་ནི་རྒྱབ་ལྗོངས་ལབ་ན་ཆ་བྱེད། སུ་ལབ་ན་ཡ་བྱེད། ཨ་ནི་སྦྱིན་པའི་ལབ་ན་ཆ་བྱེད། ཆོས་ལབ་ན་ཡ། ཨ་ནི་རང་སྐད་ལབ་ཡ་དེ་ལ་ཆ་བྱེད། གཅེས་ལབ་ན་ཡ་བྱེད། རིགས་ཞེན་ལབ་ན། ག་ཟེར་རེད་དེ་ཆ་བྱེད། དེ་ལབ་ན་ཡ་བྱེད། བོ་ཡི་ལབ་ན་ཆ་བྱེད། དུས་ལབ་ན་ཡ། ཨ་ནི་མི་རིགས་ལབ་ན་ཆ་བྱེད། གཅེས་ལབ་ན་ཡ་བྱེད། ཆོལ་གསུམ་ལབ་ན་ག་ཟེར་རེད་ཆ་བྱེད། གཅེས་ལབ་ན་ཨ་ནི་ཆོལ་གསུམ་གཅེས་རེད་བ། གཅེས་ལབ་ན་ག་ཟེར་རེད་ཡ་བྱེད། ཨ་ནི་གདམ་ག་ལབ་ན་ཆ་བྱེད། ཨ་ནི་དེ་ལབ་ན་ཡ། ཡོངས་རྫོགས་ལབ་ཡ་དེ་ལ་ཆ་བྱེད། གཅེས་ལབ་ན་ཨ་ནི་ག་ཟེར་རེད་ཡོངས་རྫོགས་གཅེས་ལབ་དོ། ཡོངས་རྫོགས་ལབ་ན་ཆ་བྱེད། གཅེས་ལབ་ན་ཡ་བྱེད། འོས་འགན་ལབ་ན་ཆ་བྱེད། དེ་ལབ་ན་ཡ་བྱེད། ཆོས་ལབ་ན་ཆ་བྱེད། ཡོད་ལབ་ན་ཡ། ད་རྩིས་མ་བྱས་ནས་འགྲོ་སོང་། ཆ་ཡ་ཆ་ཡ་ཆ་ཡ་བྱས་ནས་རྩིས་མ་བྱས་ནས་འགྲོ། འབྲི་སྟངས་གསུམ་པ་དེ་དེ་ཆགས་པ་དེ། སྤྱིར་བཏང་བྱས་པ་ཡིན་ན་ད་ལྟ་དེ་ལ་འབྲི་སྟངས་ལྔ་དྲུག་བདུན་ཙམ་དེ་འདྲ་འདུག་ཡིན་པ་ཡིན་ནའི་ཁ་ཤས་ཁ་ཤས་ནི་གོ་རང་ལྡོག་ནས་ཕ། དང་པོ་དེ་ལ་ཡ་ཡིན་པ་ཡིན་ན། ཆ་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 ཡ་ཡིན་ན། ཨ་ནི་ཡ་ཆ་ཆ་ཆ་ལ་ཨ་ནི་མགོ་དེ་ལོག་རྒྱུ་རེད། དེ་ལས་སླ་བོ་སླ་བོ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཡིན། འབྲི་སྟངས་ལ་མ་འདྲ་བ་ཏོག་ཙམ་ཡོད་རེད། དེ་ཡིན་ནའི་ད་ཕ། མགོ་དེ་ལོག་བཞག་པ་ཡིན་ན་གཅིག་པ་ཆགས་འདྲ་ཡ་དེ་འདྲའི་འབྲི་སྟངས་ཁ་ཤས་ཤིག་འདུག་ཡིན་མིན་ད་ལྟ་གལ་ཆེ་ཤོས་ད་འདི་ཚོ་གསུམ་ཆགས་བསྡད་ཡོད་དེ། དེ་འདྲ་ཡོད་དེ་རྣམ་པ་ཚོ་གིས་ད་ལྟ་ཨ་ནི་ཚེག་བར་དགུ་ཅན་གྱི་རྩ་ཡིག་འབྲི་སྟངས་དེ་ལ་ཨ་ནི་འདི་ཐོག་བྲིས་བསྡད་ན་ཡག་པོ་འདུག་ཨོ་ཞེས་དེ་འདྲ་ཞིག་ཡིན། ཨ་ནི་སང་ཉིན་ནས་བྱས་ངས་ཨ་ནི་ཚེག་བར་10་པ་བྱས། 11་བྱས། 12་བྱས། 13། 14། དེ་ཚོ་ཆ་ཚང་གི་འབྲི་སྟངས་དེ་ཡ་ཉི་མ་ཉི་མ་ཡ་ཨ་ནི་ཁ་སོ་བརྙན་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། རྣམ་པ་ཚོ་ཆ་ཚང་བཀྲ་ཤིས་བདེ་ལེགས། ཁྱེད་ལ་ཨ་ཆེན་གངས་རྒྱབ་ཏུ་སོང་ནས། སྐད་ཆ་ཅི་ཡང་མེད་པ་ལོ་20་ལྷག་འགོར་སོང་།